བྱེད་རྒྱུ་ཡོད་ཚད་ཐམས་ཅད་བྱས་ཚར། ནུས་ཚོད་ཐམས་ཅད་དེ་ཤོམ་ཚར། ད་ཐོན་རྒྱུ་འགྲོ་རྒྱུ་ནི་ཅི་ཡང་མེད། མྱོང་རྒྱུ་དང་འགྲོ་རྒྱུ་དེ་དང་སྤྱོད་རྒྱུ་དེ་ནི་སྡུག་བསྔལ་འབའ་ཞིག་པ་མ་གཏོགས་སྤྱོད་རྒྱུ་མེད་པའི་སྡུག་བསྔལ་མང་པོ་དེ་ཐོག་ཏུ་བབས་ཚར་བའི་མི་དེ་ལ། ད་རྗེས་ནས་ཅིག་འཁོར་བ་ལ་སྙིང་པོ་ཡོད་མ་རེད་ཟེར་སངས་རྒྱས་ཐམས་ཅད་གསུང་གི་དེ་ལ་བྲོ་བ་ཅིག་གོ་རྒྱུ་ཅིག་ཚོར་རྒྱུ་ཅིག་ངོ་མ་རེད་པ་བསམ་པ་འདྲ་བོ་ཅན་གྱི་དེ་དེ་དུས་བྱུང་དགོས་རེད། དེ་འདྲའི་བྱུང་ཚར་བའི་གང་ཟག་དེ་དེ་རྗེས་ནས་ཅིག་ངེས་འབྱུང་ཟེར་ད་འཁོར་གསུམ་འཁོར་བ་འདི་ལ་ཅིག་གྲོལ་ཐབས་དང་བཟོད་ཐབས་དང་སྤོང་ཐབས་འདྲ་ཅིག་མ་བྱས་ན་ད་ཡང་བསྐྱར་འདི་ནང་ཚུར་སྐྱེ་དགོས་བྱུང་ན་ད་ཅིག་གང་ན་སྐྱེས་ན་ཡང་སྡུག་བསྔལ་འབའ་ཞིག་པ་མ་གཏོགས་མེད་ཨ་བསམ་པ་ཅན་དུ་བློ་ཐག་དེ་ཉམས་སུ་མྱོང་བའི་སྟོབས་ཀྱིས་སྡུག་བསྔལ་ཚོར་བ་ཉམས་སུ་མྱོང་ཚར་བའི་གི་སྟོབས་མཐུ་ལས་དེ་ནི་ཅིག་ཐག་ཆོད་འོང་རྒྱུ་ཅན་གྱི་ཡོད་རེད་སེམས་ནང་ལ། དེ་འདྲའི་གི་ཆོད་བྱུང་ཟེར་ན་དེ་དེ་གང་ཟག་དེར་ད་ངེས་པར་འབྱུང་པ་ཟེར་ནས་རྒྱུ་མཚན་དེ་འདྲའི་གི་ངེས་འབྱུང་དེ་གི་ཀུན་ནས་བསླངས་ཏེ་དེ་ཐར་པ་ལམ་ཚེ། ཆོས་སྒོ་ལ་འཇུག་དགེ་བའི་བཤེས་གཉེན་ལ་བསྟེན་དགོས་རྒྱུ་ཅན་ད་ངོ་མ་ཅིག་དེ་ནི་བསྟན་པའི་གི་སྒོར་ཞུགས་ཟེར་མཁན་ད་ཚད་མཚན་ཉིད་དུ་ལྡན་པ་ཅན་དེ་དུས་བྱུང་གི་ཡོད་རེད། དེ་ལྟ་བུ་མེད་ཕྱིན་ཆད་ལ་ད་ཅི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཡིན་ཚུལ་ལས་རྒྱུ་འབྲས་ཡོད་ཚུལ་བཤད་པ་ཐམས་ཅད་ཀྱི་སྒྲུང་གཏམ་འདྲ་པོ་ཅན་གྱི་གོ་མྱོང་ར་ཙམ་དུ་བཤད་འདུག་དགོས། བཤད་མཁན་དེ་ཁོ་རང་གི་བཤད་རྒྱུ་དེ་ལུགས་སྲོལ་རེད། ཉན་རྒྱུ་དེ་ང་རང་ཉན་རྒྱུ་ལུགས་སྲོལ་ཡིན་བསམ་པ་འདྲ་ཅིག་མ་གཏོགས་སེམས་ནང་གི་ནང་ལོགས་ད་ངོ་མ་ཅིག་སྡུག་བསྔལ་ཐོག་ཏུ་བབས་སྡུག་བསྔལ་ཉམས་སུ་མྱོང་མ་ཚར་བའི་མི་དེ་གིས་འཁོར་བ་སྡུག་བསྔལ་ཡིན་ཚུལ་དེ་རྩ་ནས་ཤེས་དགོས་ཟེར་ན་ལས་དཀའ་མོ་ཞེ་དྲག་རེད་མ་གཏོགས་ཤེས་རྒྱུ་ཡོད་མ་རེད། འདི་ལ་དེ་ལྟ་བུ་ཅན་གྱི་དེའི་ཐོག་ནས་ད་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་རང་གི་སེམས་ཉིད་ལ་རང་གིས་དགེ་རྒན་བྱས་ནས་དཔང་པོ་བྱས་ནས་དེ་དུས་ནམ་རྒྱུན་ལ་ཞུ་དག་བྱེད་རྒྱུ་དཔེ་གལ་ཆེན་པོ་ཅན་གྱི་ཡིན་ས་རེད། བཅོས་མ་མ་ཡིན་པ་ཞིག་དང་། ཐེག་ཆེན་གྱི་ལམ་དུ་འགྲོ་བ་ལ་ནི་བཅོས་མ་མ་ཡིན་པའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ཞིག་དགོས་ཀྱི་མ་གཏོགས། དེ་ཐ་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡིད་ཆེས་པའི་གི་དད་པ་སྲོག་ལ་བབ་ཀྱང་མི་ལྡོག་པ་ཞིག་མེད་ན། ཁ་ཏོན་བྱེད་ལོ་དང་བྱེད་ལོ་དང་སེ་གོལ་གྱོན་པ་ཙམ་ནི། སེ་གོལ་གྱོན་པ་ཙམ་གྱིས་བསྟན་པའི་སྒོར་ཞུགས་པའི་གི་ངེས་པ་མེད་གསུངས་རེད། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ད་ཐུན་མོང་མིན་པའི་གི་ཅིག་ཐེག་ཆེན་ཐུན་མོང་མིན་པའི་ཆོས་སྒོ་ལ་ཞུགས་ཟེར་བ་དེ། བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པ་ཅིག་ད་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་བ་སྤང་བྱ་ཞིག་བླ་རྒན་ཐམས་ཅད་ཀྱིས་བཤད་ཀྱི་རེད། དེ་བླ་རྒན་ཐམས་ཅད་ཀྱིས་སྤང་བྱ་བྱེད་ཡོང་དུས་དེ་ཅི་མི་སྐྱ་ཕོ་མོ་ཐམས་ཅད་ཀྱིས་ཅི་ཧ་གོ་གི་མ་རེད། དེ་བྱང་ཆུབ་སེམས་ཟེར་དེ་ལས་སླ་པོ་ཅི་ཡོད་མ་རེད། ཨུ་གོ་ཅི་རེད་ན། ལམ་ལྔ་གི་ནང་གསེས་བཅུ་ག་པའི་གི་ཡུལ་གྱི་ཆུང་ཤོས་ཚོགས་ལམ་ཆུང་ངུ་རེད། ཚོགས་ལམ་ཆུང་ངུ་གི་རང་རྒྱུད་ལ་མེད་པའི་གང་ཟག་གི་རྒྱུད་ལ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་རང་རྒྱུད་ལ་མེད་པས་ཁྱབ་ཟེར་ཆོག་གི་རེད། དེ་ལ། དེ་བླ་རྒན་ཐམས་ཅད་སྤང་བྱ་དྲང་མོ་ཞིག་གི་རེད། བྱང་ཆུབ་སེམས་ཟེར་མཁན་དེ་སྒོམ་བྱུང་གི་བློ་གཅིག་སྒོམ་པ་ལ་བརྟེན་ནས་བྱུང་བའི་གི་སྒོམ་བྱུང་གི་ལམ་གྱི་ངོ་བོ་གཅིག་ག་སྒོམ་བྱུང་གི་ཤེས་རབ་ཅིག་རེད་མ་གཏོགས་ཅིག་ལས་སླ་པོ་ཅིག་ཡོད་མ་རེད། བྱང་ཆུབ་སེམས་ཟེར་མཁན་དེ། དེ་སྒོམ་པ་གང་ལ་བརྟེན་ནས་བྱུང་གི་རེད། སེམས་ཅན་ཐམས་ཅད་རང་གི་མར་ཤེས་པ་དེ་དྲིན་དྲན་པ་དེ་དྲིན་གཟོ་བའི་ཆེད་དུ། རྟེན་གཞན་ཕན་སྙིང་རྗེ་ཆེན་པོ་ཡོངས་སུ་སྒོམ་པ་ཅན་གྱི་ཡིན་དགོས་ཀྱི་རེད། རྒྱུ་ལྟ་བ་ཐེག་པ་ཆེན་པོའི་གི་ཆོས་ཐམས་ཅད་སྐྱེ་བ་མེད་པར་རྟོགས་པའི་གི་ལྟ་བ་དེ་མཐའ་མ་དེ་གི་རྒྱུ་བྱེད་དགོས་ཀྱི་རེད། དེ་ནི། དེ་ལྟ་བུའི་གི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟུང་དུ་འཇུག་པ་ཟེར་བ་དེ་རེད། སྟོང་ཉིད་རྟོགས་པའི་ལྟ་བ་དང་སྙིང་རྗེ་སྒོམ་པའི་གི་བློ་གཉིས་པོ་ཟུང་དུ་འཇུག་པ་ལ་བརྟེན་ནས་དེ་སྒོམ་པ་ལ་བརྟེན་ནས་ཤེས་དགོས་པའི་སྒོམ་བྱུང་གི་ཤེས་པ་ཚོགས་ལམ་ཐེག་ཆེན་ཚོགས་ལམ་གྱི་ངོ་བོར་གྱུར་དགོས་པ་ཅན་གྱི་བློ་དེ་སྒོམ་བྱུང་གི་རྟོགས་པ་ག་དུས་སྐྱེས་ན་དེ་དུས་ཁྱོད་བྱང་ཆུབ་སེམས་དཔའ་ཆགས་ཀྱི་རེད། དེ་དུས་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་གི་རེད། དེ་བར་དུ་བྱང་ཆུབ་སེམས་སྐྱེ་རྒྱུ་ཡོད་མ་རེད། དང་ནས་ལམ་མ་ཞུགས་ནས། དེ་ཡིན་ན་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཆོག་གི་རེད། བྱང་ཆུབ་སེམས་བསྐྱེད་སྒོམ་ཆོག་གི་རེད། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་ནས་བྱང་ཆུབ་ཐོབ་འདོད་གྱུར་པའི་གི་འདུན་པའི་གྲོགས་འདུན་པས་ཡོངས་སུ་དྲངས་ཆོག་གི་རེད། དེ་ཡིན་དུས་བྱང་ཆུབ་སེམས་སྒོམ་པ་དང་། བྱང་ཆུབ་སེམས་ཀྱི་སྡོམ་པ་དང་། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དང་བྱང་ཆུབ་སེམས་བསྐྱེད་ཟེར་མཁན་དེ་སོགས་ཐམས་ཅད་རྦད་དེ་ཁ་ཁ་རེད། བྱང་ཆུབ་སེམས་བསྐྱེད་ཐེག་ཆེན་སེམས་བསྐྱེད་ངོ་མ་མཚན་ཉིད། སྐྱེས་ཚར་སོང་ན་དེ་དུས་བྱང་ཆུབ་སེམས་དཔའ་གྱུར་ཚར་ཡོད་རེད། ལམ་སྣ་ཟིན་ཚར་རེད། ཚོགས་ལམ་དང་པོ་མཐའ་མ་རང་རྒྱུད་ལ་སྐྱེས་ཚར་རེད། དེ་སྒོམ་པ་ལ་བརྟེན་ནས་སྐྱེས་པའི་སྒོམ་བྱུང་གི་ཤེས་པ་རང་རྒྱུད་མངོན་དུ་གྱུར་ཚར་རེད། དེ་བར་དུ་བཤད་རྒྱུ་ཅི་ཡོད་མ་རེད། དེ་ད་མཐའ་མ་ལ་སོང་ནས་གཏོང་དགོས་པ་ཡིན་ན་ཅིག་མར་ཤེས་པ། དྲིན་དྲན་པ། དེ་ཅིག་གི་དྲིན་གཟོ་བའི་ཆེད་དུ་ལ་དེ་ནི་གཞན་ཕན་སྙིང་རྗེ་སྒོམ་པ་ཅན་གྱི། ལྟ་བ་སྟོང་ཉིད་རྟོགས་པའི་ལྟ་བ་རང་རྒྱུད་ལ་ཡོད་དགོས་པ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ཅིག་དེ་འདྲའི་ཅིག་གི་རྒྱུད་དུ་སྒོམ་པ་དེ་གི་དེ་ནི་རང་རྒྱུད་ལ་མ་སོང་ན་ཐེག་ཆེན་གྱི་ཆོས་སྒོ་ལ་ཞུགས་ཟེར་མཁན་འདྲ་པོ་ཅིག་དེའུ་བཞག་ཐུབ་ཀྱི་མ་རེད་གསུངས་རེད། ཐ་ན་གི་མཐའ་མ་མཐའ་རྟེན་རྒྱག་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཟེར་མཁན་དེ། ད་ཐོབ་བྱ་གྱུར་པར་གྱི་བསླུ་བ་རྩ་ནས་མེད་དགོས་པའི་འབྲས་བུ་སངས་རྒྱས་དཀོན་མཆོག་ཁོ་རེད་བསམ་པའི་གི་ཡིད་ཆེས་ཐུན་མོང་མིན་པ་ཅན་གྱི། ཐོབ་བྱ་འབྲས་བུ་དཀོན་མཆོག་སངས་རྒྱས་དཀོན་མཆོག་དེ་ཐོབ་པར་བྱེད་པར་ཐོབ་བྱེད་གྱུར་པའི་གི་རྒྱུ། ཚང་ལ་མ་ནོར་བའི་གི་དེ་ནི་རྒྱུ་རིན་པོ་ཆེ་དེ་ད་དམ་པའི་ཆོས་རིན་པོ་ཆེ་འདི་ཁོ་ན་རེད་བསམ་པ་ཅིག་དེ་ལས་གཞན་པའི་གི་རྩ་ནས་སྲིད་གི་མ་རེད་བསམ་པ་ཅན་གྱི། འབྲས་བུ་སངས་རྒྱས་དཀོན་མཆོག་རིན་པོ་ཆེ་འདི་ཐོབ་བྱེད་གྱུར་པའི་གི་རྒྱུ། དམ་པའི་ཆོས་རིན་པོ་ཆེ་གི་དཀོན་མཆོག་དེ། དམ་པའི་ཆོས་དཀོན་མཆོག་རིན་པོ་ཆེ་འདི་སུས་བསྟན་ཤེས་ཀྱི་རེད། སུ་ལ་ཡོད་རེད། དེ་བདག་པོ་དེ་སུ་རེད། བེད་སྤྱོད་ཤེས་མཁན་སུ་རེད། འོ་ད་དེ་གི་རྐྱེན། དེ་ནི་དགེ་བའི་བཤེས་གཉེན་རིན་པོ་ཆེ་ཟེར་བའི་དགེ་འདུན་རིན་པོ་ཆེ། དགེ་བའི་བཤེས་གཉེན་དགེ་འདུན་རིན་པོ་ཆེ་ད་དེ་ལ་ཡོད་རེད། དེས་ཤེས་ཀྱི་རེད་གསུངས། ད་དེ་མཆོག་གསུམ་རིན་པོ་ཆེ་རྣམ་པ་གསུམ་ཟེར་མཁན་དེ་སངས་རྒྱས་དཀོན་མཆོག་ཐོབ་བྱ་འབྲས་བུ་དཀོན་མཆོག་དེ་སངས་རྒྱས་དཀོན་མཆོག་ཐོབ་བྱེད་རྒྱུ་དཀོན་མཆོག་དེ་དེ་ནི་ཆོས་དཀོན་མཆོག་དེ་ཐོབ་བྱེད་གྱུར་པའི་གྲོགས་དགེ་འདུན་དཀོན་མཆོག་རིན་པོ་ཆེ་དེ་རྣམ་པ་གསུམ་ལ་ད་ཡིད་ཆེས་པའི་ཤེས་ཀྱི་དད་པ་དེ། རང་ཉིད་འཆི་བ་སྲོག་ལ་བབ་ཀྱང་ད་དེ་གསུམ་པོ་དེ་གི་སེམས་ནས་མི་སྤོང་བསམ་པ་ཅན་གྱི། ད་ཕྱིའི་བཙན་པོ་དབང་ཡོད་ཀྱི་ཐོག་ནས་ང་རང་ཚོ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་རྩ་མེད་བཏང་ད་59ལ་དེ་འགོ་བཙུགས་ནས་བྱས་པ་རེད། ཕྱི་ལོགས་ནས་ཧ་ལམ་ཐོན་པ་རེད། དེ་ནས་ནང་ནས་ད་ཅི་རང་གི་ལུས་ལ་སྲོག་ཤོར་ཐུབ་ཀྱི་རེད། བཙན་པོ་དབང་ཡོད་ཀྱི་ཐོག་ནས། དེ་ཡིན་ན་ཡང་ནང་གི་སེམས་ནང་ནས་དཀོན་མཆོག་རིན་པོ་ཆེ་གི་ཡིད་ཆེས་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་དད་པ་དེ་རང་གི་སེམས་ནང་ནས་ཕྱིར་ཤོར་དགོས་ན་ཕྱི་གི་བདུད་དང་འབྱུང་པོ་དགྲ་བགེགས་སྐྱེ་ཤོང་ལ་སོགས་པ་གང་ཟག་སུ་འདྲ་ཅིག་ཡིན་ན་བཙན་པོ་དབང་ཡོད་ཞིག་དེ་ཤོར་རྒྱུ་མེད་པ་100%རེད། དེ་ལས་ཀྱང་ད་རང་གི་སྲོག་ལས་ད་ལུས་ལས་སྲོག་ཤོར་བ་ལས་སླ་པོ་ཞེ་དྲག་རེད། གཞན་གྱིས་ཤོར་ཐུབ་ཀྱི་རེད་དེ། ད་སེམས་ནང་ནས་དཀོན་མཆོག་རིན་པོ་ཆེའི་རྣམ་པ་གསུམ་གྱི་ཡིད་ཆེས་དེ་རང་གི་སྲོག་ལས་ཕྱིར་ཤོར་དགོས་པ་དང་ལུས་ལས་ཕྱིར་ཤོར་དགོས་ན་ད་དེ་བཙན་པོ་ཡོད་ཐོག་ནས་ཤོར་ཐབས་འདྲ་པོ་མེད་མཁན་དེ་མེད་མཁན་ཅན་གྱི་ཡིན་དུས་ད་དེ་ཤོར་དཀའ་མཁན་གྱི་དེ་ལྟ་བུ་ཅན་གྱི་ད་ཡིན་དགོས་ཀྱི་རེད་གསུངས་རེད། དེ་འདྲའི་ཅིག་གི་མི་ཕྱིན་ཆད་ལ་ནི་ནང་པ་སངས་རྒྱས་པའི་ཆོས་སྒོ་ཞུགས་ཟེར་ན་ད་གཟུགས་བརྙན་རེད་མ་གཏོགས་ཆོས་པ་རྩ་ནས་མ་རེད་གསུངས་རེད། ཆོས་པ་ངོ་མ་ཡིན་ན། དེ་ནི་ཀྱི་ལུས་ལས་སྲོག་ཤོར་རྒྱུ་ལས་སླ་པོ་རེད་དེ་སེམས་ལས། མཆོག་གསུམ་རིན་པོ་ཆེ་རྣམ་པ་གསུམ་གྱི་ཡིད་ཆེས་དེ་ཕྱིར་བསྟན་དགོས་ན་ད་བསྟན་ཐབས་རྩ་ནས་མེད་ཀི་དེ་འདྲས་ཅིག་དགོས་ཀྱི་རེད་གསུངས་མཐའ་མ་ལ། དེ་ནི་དེ་མེད་ཕྱིན་ཆད་ལ་དེ་ནི། ཁ་ལས་བཟླས་བརྗོད་དེ་ནི་དུང་ཕྱུར་དུང་ཕྱུར་འདོན་ཚར་མཁན་འདྲ་ཅན་གྱི་ཕྱི་ལུས་ལ་ཆོས་གོས་རྣམ་པ་གསུམ་གྱི་གསེར་སྐུ་ནང་གི་བཞིན་དུ་གདངས་ལྡན་མཁན་ཀླད་ལྡན་མཁན་ཅིག་ཡིན་ན་ཡང་སེམས་ཆོས་པ་ཡིན་པའི་གི་ངེས་པ་ད་རུང་ཡོད་མ་རེད་གསུངས། དཀོན་མཆོག་རིན་པོ་ཆེ་གསུམ་རྣམ་པ་གསུམ་པོ་དེ་ལ། ད་སྲོག་ལ་བབ་ཀྱང་མི་ལྡོག་པའི་གི་ཡིད་ཆེས་ཕྱིར་མི་ལྡོག་པ་ཅན་གྱི་མེད་ཕྱིན་ཆད་ལ་དེ་ཕན་ཐོགས་ཀྱི་མ་རེད་གསུངས་རེད། ཡིན་པའི་ངེས་པ་མེད། རྒྱུ་མཚན་དེས་ན་དལ་འབྱོར་གྱི་རང་བཞིན་འདི་དག་ལ། འདི་དག་ཇི་བཞིན་པ་མ་ནོར་བ་དེ་ཤེས་ནས་དེ་ནི་བརྟག་དཔྱད་བྱེད་པ་གལ་ཤིན་ཏུ་ཆེའོ་གསུངས། ད་དེའི་ནང་ནས་ང་རང་ཚོ་གི་དལ་འབྱོར་རྙེད་པར་དཀའ་བ་ཟེར་བའི་གི་ཁྲིད། ད་ཁ་རྩང་གོང་ནས་ཀུན་བཟང་བླ་མའི་ཞལ་ལུང་ལྡེབ་མ་200་300འདུག་བ། དེ་གི་བརྗོད་བྱ་ཐམས་ཅད་ཚུར་བསྡུ་ཡོང་ན་ག་རེ་རེད་འདུག་ཐུན་མོང་ཕྱི་གི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བ་གསུམ་གི་ནང་དེ་ནི་བསྡུ་རྒྱུ་དེ་བཤད་གི་འདུག་མ་གཏོགས་དེ་གསུམ་ལས་གཞན་དག་བཤད་རྒྱུ་ཅི་མི་འདུག་བ། ད་ཐུན་མོང་ཕྱི་གི་སྔོན་འགྲོ་ཟེར་མཁན་དེ་ལ་དོན་དག་ག་ཚོད་འདུག་ཟེར་ན་རྣམ་པ་བཞི་འདུག་བ། རྣམ་པ་བཞི་གི་ནང་ནས་ག་རེ་རེད་འདུག་དང་པོ་དལ་འབྱོར་རྙེད་པར་དཀའ་བ་ཚེ་མི་རྟག་པ་ཡིན་པ། དེ་ནི་ག་ཟེར་གི་རེད། ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་པ། ཐར་པའི་ཕན་ཡོན་དང་འཁོར་བའི་བཞི་པོ་དེ་རེད་འདུག་ད་བློ་ལྡོག་རྣམ་བཞི། བློ་ལྡོག་རྣམ་བཞི་ཟེར་འདུག་རྒྱུ་ཅན་དེ་རེད། བློ་ལྡོག་རྣམ་པ་བཞི་ཐུན་མོང་ཕྱིའི་སྔོན་འགྲོ་དོན་དག་རྣམ་པ་བཞི་ཡོད་པའི་ནང་དོན་དག་དང་པོ་དལ་འབྱོར་རྙེད་པར་དཀའ་བ་ཟེར་འདུག་རྒྱུ་ཅན་ད་དེ་རེད། རྙེད་པར་དཀའ་དང་སླ། དཀའ་སླ་གཉིས་ཀྱི་རྩོད་འདུག་ས་གཅིག་གི་གཞི། ལས་སླ་པོ་ཞིག་རྙེད་ཀྱི་རེད་དང་ལས་སླ་པོ་མ་རེད་ཟེར་འདུག་རྒྱུ་ཅན་དེ་ག་རེ་ཟེར་ན། དལ་བ་བརྒྱད་དང་འབྱོར་བ་10་སྟེ་དལ་འབྱོར་18་ཟེར་རྒྱུ་ཅན་དེ་རེད། དེ་དལ་འབྱོར་18་ཟེར་མཁན་ད་ཡིན་ནའི་མ་ལ་རིམ་པ་བཞིན་དུ་ས་བཤད་ཞིག་ད་ལྟ་འདིར་ཕར་ཐུག་གི་བར་དུ་ལ་དེ་ཞུས་ཟིན་པ་ཡིན་པས་ན་དེ་དག་ཐམས་ཅད་ད་ཡིན་གཅིག་མིན་གཅིག་ཤེས་དགོས་རེད་མ། དེ་མ་ཤེས་ན། དེ་ཀུན་བཟང་བླ་མའི་ཞལ་ལུང་གི་བརྗོད་བྱ་གི་སྙིང་པོ་དོན་དག་རྣམ་པ་དགུ་ཡོད་པའི་ནང་ནས་དོན་དག་དང་པོ་མི་ཤེས་ཚར་རེད་གསུངས་པ་རེད། དེ་ཡིན་དུས་དོན་དག་དང་པོ་དལ་འབྱོར་18་ཟེར་མི་དེ་རེད། དེ་18་པོ་དེ་ཚང་མ་གི་ཅིག་ཤེས་ཤ་ཤ་འདྲ་པོ་ཅིག་སྒྲུང་རྒྱུ་ཡོད་ཤ་ཤ་འདྲ་པོ་ཅིག་བྱས་ནས་ད་དེ་ཤེས་ཚར་བའི་རྗེས་སུ་དེ་ནས་18་པོ་དེ་རང་རྒྱུད་ལ་ཚང་འདུག་འདུག་མི་འདུག་དེ་རང་ཉིད་རང་གི་དགེ་རྒན་བྱས། རང་ཉིད་རང་གི་ད་དཔང་པོ་བྱས་ནས། དེ་རང་ཉིད་རང་ལ་བརྡར་ཤ་བཅད་རྒྱུ་ཅན་དེ་ད་གལ་ཆེ་བའི་ནང་ནས་ཆེ་བ་ཅན་གྱི་རེད་བསམ་ནས། འོ་ད་དེ་འདྲའི་བསྟན་གྱི་འདུག་བརྟག་དཔྱད་བྱེད་རྒྱུ་དེ་ཧ་ལས་པའི་གལ་ཆེ་བ་ཅན་གྱི་ཡིན་ནོ་བསམ་རེད། ད་དལ་འབྱོར་18་པོ་དེ་ཧ་དེ་གོ་ངོ་དེ་ཤེས་ཚར་སོང་ན། ད་དེ་རྙེད་པ་ཞེས་པ་ལ་རྒྱུ་ཡི་སྒོ་ནས་རྙེད་པར་དཀའ་ཚུལ་དང་། དཔེ་ཡི་སྒོ་ནས་རྙེད་པར་དཀའ་ཚུལ་དང་། གྲངས་ཀྱི་སྒོ་ནས་རྙེད་པར་དཀའ་ཚུལ་ལ་སོགས་པ་ད་བཤད་ཚུལ་མང་པོ་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་སོགས་ཀྱིས་གསུངས་དགའ་རྒྱུ་ཐམས་ཅད་དེ་དེ་རྙེད་པར་དཀའ་ཚུལ་དེ་ད་རྗེས་ནས་འདི་ནས་མར་དེ་དཔེ་ཡི་སྒོ་ནས་རྙེད་པར་དཀའ་ཚུལ་བཤད་ཀྱི་འདུག་དེ་སོགས་ཐམས་ཅད་ད་ཡང་ང་རང་ཚོ་སང་ཉིན་ཁ་རྗེས་མའི་སྟེང་དུ་ལ་མར་མཐུད་རྒྱུ་དེ་འདྲ་བྱས། དེ་དེ་རིང་དེ་ཙམ་དུ་བཞག་ན་དགའ་ས་རེད། ད་ཡང་སང་ཉིན་ཡང་རྒྱ་ཚིག་14་ཟིན་ཚར་འདུག་དེ་སྐབས་སུ་ཡང་ཅིག་བཛྲ་གུ་རུ་གི་སྔགས་བསྙེན་པ་རེ་གཏོང་འོང་ཨ་རེ་འོ་རེ་བྱེད་འགྲོ་རན་འགྲོ་ས་རེད། འོ་དེ་འདྲ་ཡིན། ད་དེ་རིང་དེ་ཙམ་ལ་བཞག་རྒྱུ་ཡིན།